དེ་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྒྱ་ནག་གིས་ཆེད་དུ་བཙུགས་པའི་མཐུན་ཚོགས་CECC་གི་གོ་སྒྲིག་འོག་བོད་དང་རྒྱ་ནག་གི་གྲོས་མོལ་དང་འབྲེལ་བའི་ཉན་ཞིབ་ཞིག་ཚོགས་གནང་ཡོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཞོན་གཙོས་པའི་སྤྱི་འཐུས་ཁག་ཅིག་དང་། དེ་བཞིན་ཁུལ་དེར་ཆགས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་ཀྱི་སྐུ་ཚབ་དོན་གཅོད། ཨ་རིའི་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེ་ལ་སོགས་པའི་མི་སྣ་ཁག་ཅིག་གི་ལྷན་འཛོམས་ཐོག་བོད་རྒྱ་གཉིས་ཀྱི་བར་ཕྱི་ལོ་2002་ནས་2010་བར་གྱི་གྲོས་མོལ་ཐེངས་10་བྱས་ཟིན་ཡོད་ན་ཡང་། བོད་མིའི་གཞི་རྩའི་དཀའ་ངལ་དེ་ད་ལྟ་ཡང་སེལ་ཐུབ་མེད་པ་དང་། རྒྱ་ནག་གི་ཕྱོགས་ནས་༧གོང་ས་མཆོག་གི་སྐུ་ཚབ་རྣམ་པར་མ་འོངས་པར་ཕྱོགས་གཉིས་ཀྱི་བར་གྲོས་མོལ་ཞིག་བསྐྱར་གསོ་བྱེད་དགོས་ན། བོད་དེ་བཞིན་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པ་ངོས་ལེན་བྱེད་དགོས་རྒྱུའི་སྔོན་འགྲོའི་ཆ་རྐྱེན་འཇོག་གི་ཡོད་པ་དེ་ནི་རྒྱལ་རབས་ལོ་རྒྱུས་དང་མི་མཐུན་པ་ཞིག་ཡིན་པར་བརྟེན། བོད་མིའི་ཕྱོགས་ནས་ངོས་ལེན་བྱེད་ཐབས་མེད་པ་དང་། དེ་དང་ཕྱོགས་མཚུངས་ཕྱི་ལོ་2002་ལོར་ཨ་རིའི་གྲོས་ཚོགས་ནས་ཀྱང་གཏན་འབེབས་བྱས་ཟིན་པའི་བོད་དོན་གྱི་སྲིད་བྱུས་ཁྲིམས་གཞིའི་ནང་། བོད་རྒྱ་གཉིས་ཀྱི་བར་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་དགོས་པ་དང་། ཁྲིམས་གཞི་དེ་བཞིན་རྒྱུན་འཁྱོངས་དང་ལག་བསྟར་ཇི་ལྟར་བྱ་འཆར་སོགས་ཡིན་པ་རེད་འདུག་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མེག་གྷོ་ཝན་མཆོག་དང་མག་ལི་རྣམ་གཉིས་ནས་གཙོ་སྐྱོང་གནང་བའི་ཉན་ཞིབ་ཀྱི་ཚོགས་འདུའི་སྐབས། བོད་དོན་དང་འབྲེལ་བའི་དམིགས་བསལ་གྱི་མི་སྣ་ཁག་ཅིག་ནས་བདེན་དཔང་གནང་སྟེ། སོ་སོའི་མྱོང་ཚོར་རྣམས་རྣོ་ངར་ཆེན་པོའི་ངང་གསུངས་ཡོད་པ་དང་། བོད་ཀྱི་རྒྱལ་རབས་ཀྱི་ཐད་ལ་མཁས་དབང་དང་གཙུག་ལག་སློབ་དཔོན་ཆེན་མོ་མའི་ཀལ་ཝན་ཝོལ་པྲག་མཆོག་ནས། And to find an agreement that རྒྱལ་སྤྱིའི་ཁྲིམས་ཀྱི་གནས་ལུགས་ནས་བལྟས་ན། བོད་དེ་རྒྱ་ནག་གི་ཁོངས་སུ་མིན་པ་དང་། ལྷག་པར་དུ་ཕྱི་ལོ་1912་ནས་ཕྱི་ལོ་1959་བར་གྱི་བོད་ཀྱི་གནས་བབ་དེ་ནི་དེ་བས་ཀྱང་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པའི་སྐོར་གསུངས་གནང་སོང་། ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་ནས་འདས་པའི་མི་ལོ་བཅུ་ཕྲག་དྲུག་གི་ནང་བོད་མི་ཚོའི་གནས་བབ་ཀྱི་སྐོར་ལ་གཏམ་བཤད་དང་དྲི་བ་ཁག་ཅིག་ལ་ལན་འདེབས་གནང་སོང་། ངས་59་50་ཐམ་པའི་ལོ་ཆིངས་ཡིག་དོན་ཚན་17་བཞག་པ་དང་། འདི་ནས་59་རྗེས་ལ་སྐུ་མདུན་རྒྱ་གར་ལ་ཕེབས་པ་དང་། འདི་ནས་ཨ་ནི་མཐའ་མ་79་ནས་སྐུ་ཚབ་ཕེབས་ཡག་དང་། འདིའི་རྗེས་ལ་དམིགས་བསལ་སྐུ་ཚབ་རྒྱ་ནག་ཕེབས་ཡག་དེ་ཚོའི་སྐོར་ཆ་ཚང་ཅིག་ད་སྙིང་བསྡུས་ཞུས་བྱས། ད་མཐའ་མའི་སྡོམ་དེ་ག་རེ་ཞུས་པ་རེད་ཟེར་ན། རྒྱ་མིའི་གནས་ཚུལ་ཁོ་རང་ཚོའི་གནས་ཚུལ་སྡུག་པའི་སྒང་ལ་ཡིན་ནའི་ཡང་བོད་ཀྱི་གནད་དོན་ཐོག་ལ་ལག་པ་འཆང་དགོས་ཡག་ཅིག་དང་རྒྱལ་བ་རིན་པོ་ཆེ་འབྲེལ་བ་ཞུ་དགོས་ཡག་གནས་ཚུལ་ཆགས་ཡོད་རེད། ཁོས་དེ་འདྲ་ཡིན་ཙང་། ད་ལྟའི་སྐབས་དེ་འབྲེལ་བ་མེད་པའི་བཟོ་ཅིག་རེད་དེ། ཏན་ཏན་སྔ་ཕྱི་ཞིག་མ་གཞི་བོད་ཀྱི་གནད་དོན་དེ་གསལ་པོ་ཅིག་ཐག་མ་ཆོད་པའི་རིང་ལ། ང་ཚོའི་ངོས་ཕྱོགས་ནས་དགོས་མཁོ་ཡོད་པས་མ་ཟད། རྒྱ་མི་རང་ངོས་ཕྱོགས་ནས་དགོས་མཁོ་ཆེན་པོ་ཞིག་མཐོང་གི་ཡོད་རེད། ཁོས་འདི་བོད་པའི་གནས་ཚུལ་དེ་ད་ལྟ་ཐག་བཅད་ཡོད་མ་རེད་ཟེར་ཏེ། ངས་སྙིང་དོན་འདི་འདི་འདྲ་ཞུས། ཡང་ཧོང་ཀོང་གི་གྲོང་ཁྱེར་གཙུག་ལག་སློབ་གྲྭའི་དགེ་རྒན་ཟུར་པ་ཧོང་ཤེང་ལའོ་ལགས་ནས། From the version of Chinese history. རྒྱ་ནག་གཞུང་ནས་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་རྣམས་འཁྱོག་བཤད་བྱེད་མུས་ཡིན་སྐོར་དང་། ཁོང་རང་ཉིད་ནས་བོད་ཀྱི་གནས་བབ་ཀྱི་སྐོར་ལ་རྒྱ་ནག་ནས་མཁོ་སྒྲུབ་བྱས་པའི་བདེན་དཔང་སྣ་མང་དང་ལྡན་པའི་དཔེ་དེབ་ཞིག་ཀྱང་བཏོན་ཡོད་སྐོར་དང་། རྒྱ་ནག་གཞུང་ནས་རྒྱའི་མི་མང་གི་ཁྲོད་སུ་བོད་ཀྱི་དངོས་ཡོད་ཀྱི་གནས་ལུགས་རྣམས་སྦས་གསང་བྱེད་མུས་ཡིན་པ་གསུངས་གནང་སོང་། ཡང་American Purpose་ཞེས་པའི་དྲ་རྒྱའི་དུས་དེབ་ཀྱི་རྩོམ་སྒྲིག་པ་ཨེ་ལིན་བོག་མཆོག་ནས། First, of course, ཨ་མི་རི་ཀས་བོད་ཀྱི་ཐད་ཀྱི་སྲིད་བྱུས་དེ་ནི་རང་གི་དགོས་མཁོ་ལ་གཟིགས་ཏེ་ལག་ལེན་བསྟར་གྱི་ཡོད་པ་ལས། རྒྱལ་རབས་ལོ་རྒྱུས་ལ་གཞིགས་ནས་མིན་པ་དང་། ཨ་རིས་མཐུན་ཕྱོགས་གཅིག་པའི་རྒྱལ་ཁབ་ཚོ་དང་ལྷན་དུ་རྒྱ་ནག་ལ་གདོང་ལེན་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་སོང་། དེ་རིང་གི་ཉན་ཞིབ་ལ་ཆེད་དུ་ཕེབས་པའི་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་ནས་ཀྱང་བདེན་དཔང་བསྣམས་ནས་བོད་དོན་གྱི་ཐད་ལ་ཐུགས་ཁུར་ཆེ་བཞེས་གནང་བར་འདི་འདྲ་ཞིག་གསུངས་གནང་སོང་། དེ་རིང་གི་ཉན་ཞིབ་འདིའི་ནང་ལ་ཡང་བོད་པ་མ་ཡིན་པའི་གི་ཨ་ནི་རྒྱ་མིའི་གི་ཨ་ནི་མཁས་པ་Professor Lau མཆོག་གིས་བོད་ཀྱི་ལོ་རྒྱུས་ལ་ཡང་1949་ནས་བྱས་ནས་འདིའི་བར་དུ་གི་གནས་བབ་ལ་ཡང་དཔྱད་པ་བྱས་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་Michael Van Walt ཁོ་རང་ད་ཨ་རིའི་མི་སེར་ཆགས་བསྡད་ཡོད་རེད། ཨ་རིའི་མི་སེར་གཅིག་གི་ཐོག་ནས་ཨ་ནི་རྒྱལ་རབས་ལོ་རྒྱུས་ལ་དཔྱད་པ་བྱས་པའི་གི་རྣམ་པའི་ཐོག་ནས་བོད་འདི་ཨ་ནི་རྒྱ་མིའི་གི་ཆ་ཤས་མིན་པའི་གི་རྣམ་པ་ཅིག་ཐོན་ཡོང་དུས་ཙ་ནས་སེམས་ནང་ལོགས་ལ་ཡང་ཧ་ཅང་གི་དགའ་སྣང་དང་ཨ་ནི་ག་སོ་རེད་ད། ཚོར་བ་དེ་སེམས་སྐྱོ་བོ་བྱུང་ལ་སེམས་དགའ་བོ་བྱུང་། སྐུ་ཞབས་མེག་གྷོ་ཝན་མཆོག་ནས་རིང་མིན་རྒྱ་ནག་གི་ནང་བོད་ཀྱི་དངོས་ཡོད་ཀྱི་གནས་ལུགས་རྣམས་རྒྱ་ནག་མི་མང་ལ་གསལ་སྟོན་བྱེད་ཆེད་གྲོས་ཚོགས་ཀྱི་ནང་ཁྲིམས་འཆར་གསར་པ་ཞིག་ཀྱང་འདོན་འཆར་ཡོད་པའི་སྐོར་གསུངས་པ་དང་སྦྲགས། དེ་རིང་གི་ཉན་ཞིབ་དེ་བཞིན་མཇུག་སྒྲིལ་ཞུས་གནང་སོང་། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་ཨ་མི་རི་ཀའི་གྲོས་ཚོགས་ནས་བཀྲ་ཤིས་དབང་ཕྱུག་ཡིན།